ཚོས་གོང་དུ་གསན་གཟིགས་གནང་བ་འདི་ནི་གོང་དཀར་ལུགས་ཀྱི་གར་འཆམ་གྱི་ཁོངས་སུ་གཏོགས་པའི་རྔ་འཆམ་ཞེས་པ་དེ་ཡིན་པ་རེད། དེ་ཡང་གོང་དཀར་ལུགས་ཀྱི་གར་འཆམ་ཞེས་པ་ནི་དུས་རབས་15པའི་ནང་དུ་བྱོན་པའི་སློབ་དཔོན་ཐོན་མི་ཡི་གདུང་རྒྱུད་ལས་མཆེད་པའི་རྡོ་རྗེ་གདན་པ་ཆེན་པོ་ཀུན་དགའ་རྒྱལ་མཚན་མཆོག་གིས་ཕྱི་ལོ་1464ལོར་གོང་དཀར་ཆོས་སྡེ་ཕྱག་བཏབ་པའི་སྐབས་སུ་ཕྱག་བཞེས་མཛད་པ་ཞིག་ཡིན་པ་རེད། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་འཚམས་འདྲི་ཞུ། ང་བསྟན་འཛིན་འགྱུར་མེད་ཡིན། ཐེངས་འདིའི་ང་ཚོའི་རླུང་འཕྲིན་ཁང་གི་བོད་ཀྱི་རིག་གཞུང་དང་སྒྱུ་རྩལ་གྱི་དོ་ར་ཞེས་པའི་ལེ་ཚན་འདིའི་ནང་ལ་ཡང་གོང་དཀར་ལུགས་ཀྱི་རྔ་འཆམ་དང་འབྲེལ་བའི་ཐོག་ལ་ཡང་སློབ་དཔོན་འཇམ་དཔལ་དགའ་བ་ལགས་དང་ལྷན་དུ་གླེང་མོལ་ཞུ་གི་ཡིན། རྒན་ལགས་ང་ཚོའི་ལས་རིམ་ནང་ཕེབས་པ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། རྒན་འཇམ་དཔལ་དགའ་བ་ལགས་ནི་ཆུང་དུས་སུ་བོད་དབུས་ཕྱོགས་ཀྱི་ལྷོ་ཁ་གོང་དཀར་ཕྱོགས་ལ་འཁྲུངས་པ་ཞིག་ཡིན་པ་དང་། ཕྱིས་སུ་བཙན་བྱོལ་ལ་ཕེབས་ནས་རང་ཉིད་ཀྱི་བསླབ་པ་སློབ་གཉེར་རྣམས་ལེགས་གྲུབ་ཟིན་པའི་རྗེས། དགེ་རྒན་དང་ས་སྐྱ་ཆོས་དུང་དཀར་པོ་ཞེས་པའི་ཞིབ་འཇུག་དཔེ་དེབ་ཀྱི་རྩོམ་སྒྲིག་པ་སོགས་ཀྱི་ཕྱག་ལས་གནང་ཡོད་པ་དང་། ཉེ་ལམ་བོད་ཀྱི་ཟློས་གར་ཚོགས་པ་དབུ་བརྙེས་ནས་མི་ལོ་60འཁོར་བ་དང་བསྟུན། རྒྱལ་སྤྱིའི་བོད་ཀྱི་ཟློས་གར་སྒྱུ་རྩལ་ཞིབ་འཇུག་བགྲོ་གླེང་ཚོགས་ཆེན་ཐེངས་དང་པོ་དེ་ཚོགས་ཡོད་པ་དང་། སྐབས་དེར་གོང་དཀར་ལུགས་ཀྱི་གར་འཆམ་དང་རྔ་འཆམ་གྱི་སྐོར་གཏམ་བཤད་གནང་མཁན་གྱི་ཁོངས་སུ་གདན་ཞུ་གནང་ཡོད་པ་རེད། སྤྱིར་བཏང་གི་རྒན་ལགས་ད་ད་ལྟ་གར་དང་འཆམ་ལབ་ཀྱི་ཡོད་རེད་བ་ལགས། རྒན་ལགས་དེ་དེ་སྤྱིར་བཏང་ཅིག་མང་ཚོགས་ཀྱི་གོ་བདེ་བོ་བྱས་ནས་སོ་སོའི་གི་ཅིག་ཧ་གོ་ཡ་འདོད་པ་བྱས་པ་ན་ཅིག་གར་འཆམ་གར་དང་འཆམ་ལབ་དེ་ལ་ག་འདྲ་རེད་ཅིག་ཞུ་ན། ཨ་ལས། སྤྱིར་བཏང་གར་འཆམ་ལབ་དེ་ད་གོ་ཡ་དེ་འདྲ་ཡོད། སྤྱིར་བཏང་གར་དང་གར་འཆམ་མཉམ་དུ་ལབ་དུས་ཙམ་པ་ཡང་སྤྱིར་བཏང་གི་འཆམ་ཆ་ཚང་ལ་ཡང་གོ་བ་ཅིག་དང་ཐ་སྙད་རབ་ཅིག་བྱེད་དགོས་རེད། ཡང་དེའི་ནང་ལོགས་ནས་དབྱེ་བ་ཕྱེ་བཞག་པ་ཡིན་ན་སྤྱིར་བཏང་གར་ལབ་དུས་ཙམ་པ་ཨ་ནི་ལག་པའི་དང་ལག་པའི་སྟངས་སྟབས་གཙོ་བོ་བྱས་ནས་ཨ་ནི་ཕྱག་རྒྱ་བྱས་པའི་སྒོ་ནས་ཨ་ནི་འཁྲབ་ཡས་ཀྱི་རྣམ་པ་ཅིག་ལ་གར་བྱེད། རྐང་པའི་སྟངས་སྟབས་གཙོ་བོ་བྱས་ནས་འཁྲབ་ཡས་དེ་ལ་འཆམ་བྱེད། ཡང་ཁོ་གཉིས་གཉིས་ཡང་ཁྱད་པར་ཅིག་དེ་འདྲའི་ཁྱད་པར་ཅིག་བྱེད་དགོས་རེད། ད་དུ་བྱས་ནས་སྤྱིར་བཏང་འཆམ་ཡོད་ཚད་ལ་ཡང་གར་འཆམ་ཟེར་ནས་ཡང་འབོད་སྟངས་འདྲ་པོ་ཞིག་རེད་བ། དེ་འདྲས་ཅིག་ཡོད་རེད། ཡང་སྤྱིར་བཏང་གི་རྒན་ལགས་རྐང་པ་དང་ལག་པ་གཉིས་ཆ་གི་འདུག་བྱས་ནས་ཕྱག་རྒྱ་ཡོད་པའི་ཐོག་ནས་འཁྲབ་ཡ་དེ་ལ་ནི་ཅིག་གཉིས་ཀ་གཉིས་དེ་གཉིས་ཀ་དེ་ག་རེ་ལག་པའི་སྟངས་སྟབས་དང་རྐང་པའི་སྟངས་སྟབས་གཉིས་ཀ་ཡོད་པ་དེ་ལ་གར་འཆམ་ཁོ་གཉིས་ཀ་མཉམ་དུ་སླེབས་ཐུབ་ཀྱི་རེད། ཡང་ཁ་ཤས་ཡང་དེ་རྐང་པ་ཁོ་ན་རྐང་པ་ཁོ་ན་ཉུང་ཉུང་ཡོད་རེད། ཡིན་ན་ཡང་ད་རྐང་པའི་སྟངས་སྟབས་མེད་པའི་སྒོ་ནས་ལག་པ་རྐྱང་རྐྱང་གིས་བྱེད་རིགས་དེ་འདྲ་ཡང་དེ་ཤུགས་ཆེ་ཡོད་མཁན་དེ་འདྲའི་མང་པོ་ཡོད་རེད་བ། དེ་ལ་ཡང་དམིགས་བསལ་གྱི་གར་ཁོ་རང་གར་རང་ལབ་མཁན་གྱི་འདི་འཆམ་འདི་ད་མང་པོ་ཡོད་རེད། གར་རང་ལབ་མཁན་དེ་འདྲའི་མང་པོ་ཡོད་རེད། ཨ་ནི་རྒན་ལགས་སྤྱིར་བཏང་ད་ང་རང་ཚོའི་བོད་ནང་ལ་ཡང་ཅིག་གར་དང་འཆམ་འཁྲབ་ཡ་གི་སྲོལ་དེ་ཐོག་མ་དེ་ག་འདྲས་ལྟ་བུ་བྱུང་བ་ན། བོད་ནང་ལོགས་ལ་ཡ་ད་ག་ས་ད་འཆམ་ཐོག་མ་ཐོག་མ་ལབ་ན། ཅི་བྱས་ན་དེ་སྔོན་ནས་བོན་པོའི་ལུགས་ཀྱི་འཆམ་དེ་འདྲའི་ཕལ་ཆེར་ཡོད་ས་རེད། ད་དེ་ང་ཚོས་ད་ཁུངས་ག་ནས་ཡིན་ད་ཞིབ་ཚགས་པོ་ད་ག་དང་ང་ཚོ་དམིགས་བསལ་རྟོག་ཞིབ་འདྲ་བོ་དམིགས་བསལ་བྱས་བྱུང་མ་སོང་། དེ་ཡིན་པ་ཡིན་ནའི་ང་ཚོ་ད་བོད་བརྒྱུད་ནང་བསྟན་ཟེར་ལབ་དགོས་ལ་ད་ནང་པའི་ད་ངོས་ནས་བཤད་པ་ཡིན་ན་ཨ་ནི་གར་འཆམ་དང་པོ་དེ་ཨ་ནི་དེ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་ད་ལྟ་སློབ་དཔོན་པདྨ་འབྱུང་གནས་གདན་དྲངས་ནས་བསམ་ཡས་གཙུག་ལག་ཁང་ཐོག་མར་བཞེངས་པའི་སྐབས་ལ་ཨ་ནི་ས་འདུལ་དང་སྲིན་འདུལ་བྱེད་ཆེད་དུ་གར་འཆམ་བསྐྱོན་ཡོད་རེད་བ། འོ་དེ་ད་ལྟ་བོད་ཀྱི་ནང་བསྟན་གྱི་ཨ་ནི་འཆམ་གྱི་ཐོག་མ་དེ་འདུག་བྱས། དེ་ནས་རྗེས་ནས་སྔ་འགྱུར་རྙིང་མའི་ལུགས་ཀྱི་འཆམ་དར། འདི་འདྲ་འདུག་བྱས་རྗེས་ཨ་ནི་འཆམ་ཅིག་དར་ཅིག་འདུག་དེ་ཕྱི་ལ་ཡ་ཨ་ནི་གསང་སྔགས་གསར་མའི་སྐབས་ལ་ཡ་ཨ་ནི་གར་འཆམ་འདི་འདུག་ཟེར་དུས་ཙམ་པ་ཡུན་གཅིག་ད་བུ་སྟོན་རིན་པོ་ཆེ་བུ་སྟོན་རིན་ཆེན་གྲུབ་ཞུ་དགོས་རེད། བུ་སྟོན་རིན་པོ་ཆེ་རིན་ཆེན་གྲུབ་ཀྱིས་ཡང་འཆམ་སྒང་ལ་དམིགས་བསལ་ཨ་ནི་ཡང་གསར་གཏོད་ཅིག་མཛད་འདུག་དེའི་ཕྱི་ལ་ཡ་ཨ་ནི་ས་སྐྱ་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་བླ་མ་དམ་པ་བསོད་ནམས་རྒྱལ་མཚན་གྱིས་ཨ་ནི་དགོངས་པ་གཞིར་བཟུང་བྱས་ནས་ཡང་འཆམ་ཅིག་བྱས་ནས་གཙོ་བོ་བུ་ལུགས་ཀྱི་འཆམ་གཅིག་དང་ས་སྐྱའི་ལུགས་ཀྱི་འཆམ་དུ་བྱས་རྗེས་ཨ་ནི་ཡང་བསྟན་པ་ཕྱི་དར་སྐབས་སུ་འཆམ་འདི་འདྲའི་རུ་གཉིས་འདྲ་ཞིག་དར་ནས་དར་བཞག་འདུག་ནང་ཨ་ནི་ད་རྒན་ལགས་སྤྱིར་བཏང་ད་ལྟ་འཆམ་ཅིག་ཡོང་རོགས་ལ་རྒན་ལགས་བོད་སྤྱི་གི་འཆམ་དེ་ལ་ཡང་ཅིག་རིགས་ཀྱི་དབྱེ་བ་འདྲ་བོ་ཡོད་ན་རྒན་ལགས། སྤྱིར་བཏང་གི་ད་ལྟ་དགོན་པ་ཁག་གི་འཆམ་དེ་མང་ཆེ་བ་ད་སྲུང་མ་སྒང་ལ་སླེབས་ཀྱི་འདུག་སྲུང་མའི་འཆམ་དེ་ཞེ་པོ་མང་པོ་ཡོད། དཔེར་ན་ས་སྐྱ་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་གཙོ་བོ་དེ་མགོན་པོ་གུར་དང་ལྷ་མོ་དང་ཨ་ནི་ཞལ་ཞུ་བ་དེ་ཙམ་པ་གུར་ལྷ་བརྒྱད་འཁྲབ་ཡས་འདྲ་བོ་ས་སྐྱ་ལ་ཞེ་པོ་དར་ས་ཆེན་པོ་རེད། དེ་ནང་བཞིན་དེ་ནི་ད་ལྟ་འབྲི་གུང་དང་ཏོག་ཙམ་ནི་ཨ་ཕྱི་དང་ད་འཆམ་གཞན་དག་གཞན་དག་འདྲ་འཆམ་འཁྲབ་ཀྱི་འདུག་ད་དགོན་པ་སོ་སོའི་ཆོས་ལུགས་ཀྱི་དབང་གིས་ཨ་ནི་སྲུང་མ་མ་འདྲ་མ་འདྲ་ཡོང་གི་རེད་བ། དེ་འདྲ་གི་ནས་ཨ་ནི་སྲུང་མ་ཁག་ཁག་འཁྲབ་ཡས་དང་དེ་མ་ཡིན་པ་ཡང་དཔེར་ན་རྙིང་མ་རོ་ཡིན་ན་གུར་མཚན་བརྒྱད་འཁྲབ་ཀྱི་རེད། ད་ཕྱིས་སུ་ས་སྐྱ་དང་བཀའ་བརྒྱུད་ནང་ལོགས་ལ་ཡང་གུར་མཚན་བརྒྱད་འཁྲབ་མཁན་མང་པོ་ཡོད་རེད་བ། དེ་འདྲས་ཀྱི་ཡང་ཁ་ཤས་ཆོ་ག་གཞིར་བཟུང་བྱས་ནས་འཁྲབ་དགོས་ཡས། ཁ་ཤས་ཡང་མཆོད་པའི་རྣམ་པ་སྒོ་ནས་འཁྲབ་དགོས་ཡས། ཁ་ཤས་ད་ཡང་དགོན་པ་སོ་སོའི་ཆོ་ག་ཡོད་རེད་བ། ཆོ་གའི་གཞིར་བཟུང་བྱས་ནས་ཨ་ནི་འཁྲབ་ཡས་ དེ་འདྲས་ཀྱི་ལུགས་སྲོལ་འདི་ཡོད་རེད། ཨ་ནི་འཆམ་འཁྲབ་པའི་སྐབས་སུ་ལ་ཡང་ཅིག་འབག་གྱོན་ཡ་དང་དེ་འདྲས་ཅིག་ཡོང་གི་འདུག་ལ། དེ་གའི་དེ་གའི་ཨ་ནི་ཅིག་རྣམ་པ་ག་འདྲ་བོ་ཅིག་ཡོང་གི་འདུག་དཔེར་ན་ཆ་བཞག་ན་འབག་ཁ་ཤས་འདྲ་བོ་བྱས་ན་དཔེ་མི་སྲིད་ཀྱི་དྲག་པོ་ཅིག་འདྲ་བོ་འདུག་བྱས་པ་ཙམ་གྱིས་ཞེད་ཡ་དང་དེ་འདྲས་ཅིག་ཡོང་གི་འདུག་དེ་འདྲས་ཀྱི་ཡང་ཅིག་ག་འདྲ་འདྲ་བོ་ཡོང་། འཆམ་ད་ག་འཁྲབ་མཁན་དེ་གདོང་པ་ཁོ་ན་ཁ་ཐུག་སྟོན་པ་ཡིན་ན་ཨ་ནི་ལྷ་རེད་བ། ཡི་དམ་ལྷ་ཡིན་ནའི་རེད། སྲུང་མ་ཡིན་ནའི་རེད། འདི་དང་འདི་གི་ཞལ་རས་དེ་རྩ་ནས་མ་རེད་བ། ད་འདི་འདི་ཞལ་རས་འདྲ་པོ་ཡོང་ཡ་ཆེད་དུ་ཨ་ནི་ཕྱི་ཁ་འབག་གཞན་པ་བཟོས་རེད་བ། འཆམ་མང་ཆེ་བ་ད་སྲུང་མ་སོང་ཙང་སྲུང་མ་མང་ཆེ་དྲག་པོ་རེད་བ། འདུག་བྱས་ནས་ཨ་ནི་འཆམ་ཁོ་རང་གི་གཞན་པ་ཚོ་དྲག་པོ་ཡོང་ཡ་དེ་འདྲས་བྱུང་རེད། ཡང་ང་ཚོ་སྔོན་མ་མེ་ཏོག་རྒན་པ་དེ་ཚོ་གིས་ད་ཅིག་འཆམ་ཅིག་ཁྲིད་དུས་སྐབས་སུ་ར་ཡིན་གཅིག་མིན་གཅིག་འཆམ་ཞལ་རས་ཡིན་གཅིག་མིན་གཅིག་མཇལ་དགོས་རེད། ངོ་ཤེས་པ་བྱེད་དགོས་རེད། ཨ་ནི་གཞན་མ་ཅིག་སོ་སོ་ཤི་བ་ནས་བས་ཅིག་ཕྱི་ནས་ལམ་སྣ་སྟོན་མཁན་ཅིག་ཆགས་ཀྱི་རེད་ལབ་ཅིག་ཨེ་འདྲས་ཅིག་བཀའ་མོལ་ཞིག་གནང་གི་འདུག་དེ་ཚོ་དེ་ག་ནས་དངོས་ཡོད་དུ་ཆགས་ཡོང་ན་ག་ནས་ནི། འཆམ་ལ་རིགས་འདྲ་མི་འདྲ་ཡོད་ར། དེ་འདྲ་དཔེར་ན་དམྱལ་བ་འགྲོ་ཡ་གི་སྐོར་གྱི་འཆམ་དེ་འཁྲབ་གནང་ཡོད་པ་ཡིན་ན་ཨ་ནི་དམྱལ་བ་འགྲོ་ཡ་གི་འཆམ་དེ་བལྟས་ན་ཨ་རྗེས་མ་དམྱལ་བ་ལ་ག་འདྲ་ག་འདྲ་བྱེད་དགོས་རེད་ཟེར་དེ་ཧ་གོ་གི་རེད་ཟེར་དེ་ངོ་འཕྲོད་ཀྱི་རེད་ཟེར་ཅིག་དེ་འདྲས་ཀྱི་གསུང་རྒྱུན་འདྲ་བོ་ཅིག་འདུག་ཨ། སྤྱིར་བཏང་གི་འཆམ་དེ་བྱས་པ་ན་ཁྱེད་ལ་ད་སོ་སོ་ལ་དགེ་མཚན་འདྲ་བོ་ཅིག་ག་འདྲ་བོ་ཅིག་དེ་འདྲ་ད་འཆམ་མང་ཆེ་བ་ནང་ལ་ཡ་དེ་འདྲ་འཆམ་བྱས་པ་ཡིན་ན་ཨ་ནི་བྱིན་རླབས་འཇུག་ཡས་དང་བར་ཆད་སེལ་ཡས་དང་ད་དེ་འདྲས་ཅིག་གསུང་རྒྱུན་ཅིག་དེ་འཆམ་མང་ཆེ་གཅིག་པོ་ཡོད་རེད། ད་བག་ཆགས་ཟབ་མོ་བཞག་གི་རེད་ཟེར་དུས་ད་སྟབས་བདེ་བོ་ཅིག་ལབ་ཐུབ་ཀྱི་རེད་བ་ད། ཨ་ནི་སྤྱིར་བཏང་འཁྲབ་མཁན་ཅིག་ངོས་ནས་ཡང་སོ་སོ་ལ་ཡང་ཁེ་ཕན་འདྲ་བོ་ཅིག་ཡོང་གི་ན་མེད། ད་སོ་སོ་ད་ཆོས་ཀྱི་བྱེད་སྒོ་དེ་ནང་ཞུགས་ཡས་རག་པ་དང་ཨ་ནི་ཡང་ལྷ་དང་སྲུང་མ་དེ་ག་ཚོད་འཆམ་ཡས་རག་ན་ཡང་དེ་དང་དེ་ལ་དམིགས་བསལ་གྱི་ཡང་འབྲེལ་བ་བཞག་ཐུབ་པ་དེ་འདྲ་ཡོད་ཀྱི་རེད་བསམ་དྲན་གྱི་ཡོད་ད། ཨ་ནི་གི་ན་ད་ད་ལྟ་སྤྱིར་བཏང་བོད་ཀྱི་ད་གར་དང་འཆམ་ཅིག་ཡོད་རེད་བ་ལ་གི་ན། དེ་སྤྱིར་བཏང་དམངས་ཁྲོད་ནང་ལ་འདུག་སེ་སླེབས་སྟངས་དེ་ག་འདྲ་འདྲ་བོ་ཞིག་སླེབས་པ་ན་ཅིག་དཔེར་ན་ཆ་བཞག་ན་ད་ད་ལྟ་ཟློས་གར་གྱི་ནང་ལ་ཡ་ཅིག་གཏམ་བརྗོད་འཁྲབ་པའི་སྐབས་སུ་འཆམ་སྐྱོན་ན་དང་ཅིག་གར་འཆམ་འཁྲབ་ཡ་དང་དེ་འདྲ་ཅིག་ཡོང་གི་འདུག་ལ། དེ་གའི་དེ་དམངས་ཁྲོད་ནང་ལ་ཚུར་སླེབས་ཡ་དེ་ག་འདྲ་སླེབས་པ་ན། སྤྱིར་བཏང་གི་གར་འཆམ་ལ་དེ་དང་འཆམ་ལ་སངས་རྒྱས་ཀྱི་རྒྱུད་སྡེ་ནང་ལ་ཡ་ནང་གི་འཆམ། ཨ་ནི་ཕྱི་ཡི་འཆམ། ཨ་ནི་བར་པའི་འཆམ་ཟེར་དེ་འདྲས་ཀྱི་འཆམ་ལ་སྤྱིར་བཏང་དབྱེ་བ་མང་པོ་ཕྱེ་གི་འདུག་ད་ནང་འཆམ་དང་ད་བར་འཆམ་ཟེར་དུས་ད་ཐུན་མོང་མ་ཡིན་པ་གསང་སྔགས་ཀྱི་ཐུན་མོང་མ་ཡིན་པའི་ད་ལྟ་གྲུབ་དང་དཔེ་མངོན་རྟོགས་ད་དེ་འདྲས་དང་འབྲེལ་བ་ཡོད་དུས་ཙམ་པ་དེ་དཔེ་ཁོ་རང་གསང་རྒྱ་ཞེ་པོ་རེད་དོ། ད་ཕྱི་འཆམ་ཟེར་ནས་མི་འདུག་ད་འཆམ་ཐ་མ་དེ་ཨ་ནི་འཇིག་རྟེན་པ་རྣམས་ཨ་ནི་གར་ལ་ལྟ་བར་མི་འོང་བ་དེ་ཚོའི་ཆེད་དུ་ཨ་ནི་འཆམ་རྒྱག་པ་ཡིན། ད་དེ་འཆམ་མང་པོ་ཅིག་དམིགས་བསལ་བྱས་ན་ཡང་སྤྱིར་བཏང་གི་མི་མང་ལ་བསྟན་ཆོག་ཡས་ཀྱི་འཆམ་ཅིག་ད་དེ་ལ་ཡང་དེ་འདྲས་གསུངས་ཡོད་རེད། ག་ས་རྒྱུད་ད་ལྟ་རྡོ་རྗེ་གུར་ནང་ལ་ཡ་སེམས་ཅན་ད་ལྟ་གར་དང་གླུ་ལ་དགའ་པོ་ཡོད་མཁན་དེ་ཚོ་རེད་བ། ཨ་ནི་འདུ་བའི་ཆེད་དུ་སངས་རྒྱས་ཀྱིས་གར་མཁན་གྱི་རྣམ་པ་སྟོན་གྱི་རེད། གར་མཁན་རྣམ་པ་སྟོན་ནས་སེམས་ཅན་དེ་ཚོ་ཨ་ནི་བྱང་ཆུབ་སྒྲུབ་པའི་ཐབས་མཛད་ཀྱི་རེད། བྱང་ཆུབ་སྒྲུབ་པའི་ཐབས་ལམ་ཡ་ཨ་ནི་གར་འཆམ་མཛད་དགོས་རེད་ཟེར་སངས་རྒྱས་ཀྱི་རྒྱུད་ཁོ་རང་ལ་འདི་གསུངས་ཡོད་རེད་བ། ད་འདི་ཡང་མཛད་གསུངས་པ། ད་སེམས་ཅན་གར་དང་གླུ་ལ་དགའ་པོ་ཡོད་མཁན་རིགས་དེ་ཚོ་ཡང་ཕྱི་ང་གར་དང་གླུ་ལྟ་ག་སླེབས་ཀྱི་རེད། ལྟ་ག་སླེབས་ཡང་དེ་ལ་དབྱིངས་ཞུགས་ནས་ཡང་དེའི་སྟབས་ཀྱིས་ཡང་ཆོས་རྣམ་དག་སྒྲུབ་ཡས་བྱང་ཆུབ་སྒྲུབ་ཡས་དེ་འདྲས་ཀྱི་ཡང་དགོས་པ་རྒྱུ་མཚན་དམིགས་བསལ་དེ་འདྲས་ཡང་སངས་རྒྱས་རང་གི་རྒྱུད་ན་འདི་གསུངས་ཤོག་པ་དེ་འདྲས་ཡོད་རེད། ཨ་ནི་རྒན་ལགས་ད་ལྟ་ཟློས་གར་ཚོགས་པའི་གི་ངོས་ནས་ཅིག་ད་གཏམ་བརྗོད་དཔེར་ན་ཆ་བཞག་ན་སྣང་ས་འབུམ་རེད། འགྲོ་བ་བཟང་མོ་རེད། དེ་འདྲས་འཁྲབ་པའི་སྐབས་སུ་འཆམ་སྐྱོན་ཡ་ཅིག་ཡོང་གི་རེད་ལ། ད་ག་ནང་བཞིན་ཡང་སློབ་གྲྭ་ཁག་གི་ནང་ལ་ཡང་དེ་འདྲས་གཏམ་བརྗོད་ཆུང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 ་འཁྲབ་པའི་སྐབས་སུ་ཡང་ཅིག་སློབ་གྲྭའི་ཕྲུ་གུ་གིས་འཆམ་སྐྱོན་ཡ་འདྲ་བོ་དང་དེ་འདྲས་ཡོང་གི་འདུག་ལ། དེ་གས་དེ་གས་ཡང་ཅིག་ཁོ་རང་ཚོ་ལ་ཡང་ཅིག་དགེ་དང་སྐྱོན་དེ་འདྲས་གང་ཡང་མེད་པ་ན། སློབ་གྲྭ་ཁག་ནང་ལོགས་ཡ་ད་སྣང་ས་འོད་འབུམ་འགྲོ་བ་བཟང་མོ་འཁྲབ་པའི་ཆོག་དེ་ཚོ་ད་ནང་དེ་སྔོན་གྱི་ད་ཡང་ན་བྱང་ཆུབ་སེམས་དཔའ་འདྲ་བོ་དང་གཞན་དག་གི་རྟོགས་བརྗོད་ཡང་ན་སྒྲུང་གི་རྣམ་པ་ཅིག་ཅིག་དང་འཁྲབ་དེ་གོ་ལ། དེ་ད་འཇིག་རྟེན་ཐུན་མོང་གི་ལྟད་མོ་རེད་བ། ད་དེ་རེད། སློབ་གྲྭ་ཁག་འཆམ་རྒྱག་པ་ཕལ་ཆེར་འཆམ་རང་རྒྱག་གི་ཡོད་མ་ཤེས་མ་གཏོགས། འགྲོ་བ་བཟང་པོ་རྣམས་དང་ཁོ་ཚོ་རྣམ་ཐར་ཁག་ནམ་རྒྱུན་རྣམ་ཐར་ཆེན་པོ་བརྒྱད་ཤེས་དགོས་རེད་བ། དེ་ཚོ་ད་ང་ཚོ་འཇིག་རྟེན་ཐུན་མོང་གི་དེ་འདྲ་སྔོན་གྱི་ད་བྱང་ཆུབ་སེམས་དཔའ་དེ་འདྲ་གི་རྣམ་ཐར་འཁྲབ་པ་དང་དེ་ཚོ་ད་ཨ་ནི་ཕན་ཐོགས་མ་གཏོགས་སྐྱོན་ཡོད་ཀྱི་མ་རེད། གོང་དཀར་ལུགས་ཀྱི་འཆམ་ལ་རིགས་མི་འདྲ་བ་དུ་མ་ཡོད་ཀྱང་། དེའི་ནང་གསེས་རྔ་ཆེན་གྱི་འཆམ་དང་རྔ་ཕྲན་གྱི་འཆམ་ཞེས་པ་ཐུན་མོང་མ་ཡིན་པ་ཞིག་ཡོད་པ་དང་། རྔ་ཆེན་གྱི་འཆམ་ཞེས་པ་དེ་ནི་རྔ་ཆེན་རྒྱབ་ལ་འཁྱེར་ནས་འཁྲབ་རྒྱུའི་འཆམ་ཞིག་ཡིན་པ་དང་། རྔ་ཆུང་གི་འཆམ་ཞེས་པ་ནི་རྔ་ཆུང་འཁྱེར་ནས་འཁྲབ་པའི་མཆོད་པའི་རྣམ་གྲངས་ཤིག་སྟེ། ཆོ་འཕྲུལ་དུས་ཆེན་དང་བོད་ཟླ་2་པའི་ཚེས་30་སྟེ། ཚོགས་མཆོད་སེར་ཕྲེང་། གཞན་ཡང་ས་སྐྱ་གོང་མ་རིམ་བྱོན་དང་པཎ་ཆེན་རིན་པོ་ཆེ་གཙོས་གཞན་བླ་ཆེན་ཁག་ཕེབས་སྐབས་ཕེབས་བསུར་གཟིགས་འབུལ་ཞུ་སྲོལ་ཡོད་པ་རེད། དེ་འདྲ་སྤྱིར་བཏང་གོང་དཀར་ལུགས་ཀྱི་གར་འཆམ་དེ་ཙམ་པ་ད་དེ་འཆམ་དེ་མང་པོ་ཞེ་པོ་ཅིག་ཡོད་རེད། ད་དེ་དང་པོ་སྲོལ་གཏོད་མཁན་དེ་ནི་དུས་རབས་15་པའི་ནང་བྱོན་པའི་དེ་འདྲ་ཐུ་མི་སམ་བྷོ་ཊའི་གདུང་རྒྱུད་ལས་མཆེད་པའི་དེ་འདྲ་རྫོང་པ་ཀུན་དགའ་རྣམ་རྒྱལ། རྡོ་རྗེ་གདན་པ་ཆེན་པོ་ཀུན་དགའ་རྣམ་རྒྱལ་དེ་འདྲའི་མཚན་རིགས་ཁ་ཤས་ཡོད་རེད། ཁོང་གིས་ནི་ཐོག་མ་ལ་གོང་དཀར་ཆོས་སྡེ་1464་ལོ་ཕྱག་བཏབ་པ་རེད། ཕྱག་བཏབ་པའི་བཏབ་གནང་རྗེས་ཨ་ནི་དགོན་པ་འདི་ནང་ལོགས་ཡ་ཁོ་རང་གིས་དེ་དག་འཆམ་གྱི་རིགས་མང་པོ་ཞེ་པོ་ཅིག་གཏན་འབེབས་གནང་ཡོད་རེད་བ། དེའི་ལུགས་ལ་ཨ་ནི་ གོང་དཀར་རྔ་འཆམ་དཔེར་ན་གོང་དཀར་ཆོས་སྡེ་ནས་བྱུང་བའམ་ཡང་ན་གོང་དཀར་རྡོ་རྗེ་གདན་པ་ཆེན་པོ་ནས་ནི་ད་འཆར་གཞི་མཛད་པའི་ནི་འཆམ་གྱི་རིགས་ལ་ནི་གོང་དཀར་ལུགས་ཀྱི་གར་འཆམ་འདི་འདྲ་རེད་ལབ་དགོས་རེད། ལགས་སོ་ལགས་སོ། སྤྱིར་བཏང་ད་ལྟ་རྒན་ལགས་ཀྱིས་ཡང་བརྗོད་གཞི་གཅིག་གི་ནང་ནས་ཡ་ཅིག་རྔ་ཆེན་གྱི་འཆམ་དང་རྔ་ཕྲན་གྱི་འཆམ་ལབ་ནས་ཅིག་འདུག་བྱས་ནས་གསུངས་གནང་འདུག་ཨ་ལ། དེ་ཡང་སྤྱིར་བཏང་ངོ་སྤྲོད་ཅིག་གནང་ན་ག་འདྲ་འདུག་གསུངས་གནང་གི་ལགས། ད་འདི་སྤྱིར་བཏང་ད་རྔ་ཆེན་དང་རྔ་ཕྲན་གྱི་འཆམ་ཟེར་མཁན་འདི་ད་འདི་ད་གོང་དཀར་ལུགས་ལ་སྤྱིར་བཏང་འཆམ་རྣམ་གྲངས་མང་པོ་ཞེ་པོ་ཅིག་ཡོད་རེད་བ། དེའི་ནང་ལོགས་ནས་ཡ་ཨ་ནི་རྔ་ཆེན་དང་རྔ་ཕྲན་ཟེར་མཁན་འཆམ་ཅིག་དེའི་ནང་ལོགས་ནས་མ་འདྲ་མཁན་ཅིག་ཟུར་ཅིག་ཆ་ཤས་ཅིག་བྱས། ད་ཁོ་གཉིས་ནི་སྤྱིར་བཏང་ད་ལྟ་ས་སྐྱ་པའི་ད་ལྟ་ཕ་ཆོས་ད་ལྟ་ཀྱེ་རྡོ་རྗེའི་རྒྱུད་རྡོ་རྗེ་གུར་ནས་འདི་སྐད་གསུངས་པའི་ནི་འཆམ་འདི་འབྱུང་ཁུངས་འདི་ན་ནི་སངས་རྒྱས་ཀྱི་རྒྱུད་ནང་འདུག་བྱས། ནི་འདི་འདྲའི་རྒྱུད་ནས་གསུངས་པའི་གཞི་བཟུང་བྱས་ནས་ནི་རྡོ་རྗེ་གདན་པ་ཆེན་པོ་ཀུན་དགའ་རྣམ་རྒྱལ་གྱིས་ནི་ད་རྒྱུད་ལ་རྒྱུད་གཞི་བཟུང་བྱས་ནས་ནི་འཁྲབ་སྲོལ་ཕྱག་བཞེས་མཛད་པ། ད་འདི་འདྲ་ལ་ནི་རྔ་ཆེན་པོ་ནི་རྒྱབ་ལ་ཁུར་ནས་འཁྲབ་ཡས་ཀྱི་ནི་འཆམ་ཅིག་ལ་རྔ་ཆེན་ཡང་ན་རྔ་འཆམ་འདི་ལབ་ཡས་གཅིག་བྱས། རྔ་ཆུང་ཆུང་ནི་རྔ་ཆུང་ཆུང་དེ་ད་ཡང་དེ་རྔ་ཆུང་ཆུང་མང་ཆེ་བ་སྤུ་གུ་ཆུང་ཆུང་ཚོ་ད་གྲྭ་པ་ལོ་13་14་དེ་འདྲས་ཀྱི་སྤུ་གུ་ཆུང་ཆུང་ཚོ་འཁྲབ་ཡས་ཀྱི་ནི་རྔ་ཆུང་ཆུང་བྱས་ནས་ནི་འཁྲབ་ཡས་ཀྱི་རིགས་ཅིག་ལ་ནི་རྔ་ཕྲན་ཡང་གར་ཆུང་དེ་འདྲས་བྱས་རིགས་མ་འདྲ་གི་གཉིས་དེ་འདྲས་ཡོད་རེད། རྒན་ལགས་ད་ལྟ་རྔ་ཕྲན་ཞིག་འདུག་ལ། རྔ་ཕྲན་དེ་ཡང་ཅིག་འཁྲབ་པའི་སྐབས་སུ་ཞེས་བཏང་ན་ཡང་ད་ཕྱག་རྒྱ་དང་དེ་འདྲས་ག་འདྲས་འགྲོ་བྱུང་ནས། རྔ་ཕྲན་སྐབས་ལ་ད་གཞས་ལབ་ཟེར་ནས་མི་ད་གླུ་བླངས་ཡ་ལབ་པ་ད་ང་ཚོ་ད་གཞས་ལབ་ཙམ་པ་ཡང་ཚིག་དེ་ཕལ་པོ་ར་ཆགས་བསྡད་རེད་བ། ང་ཚོ་གླུ་འདྲ་ལབ་ནས་ད་སྐྱོན་ཡོད་མ་རེད། ཨ་ནི་ད་ལྟ་ཀྱེ་རྡོ་རྗེ་རྒྱུད་ད་ལྟ་རྡོ་རྗེ་གུར་ནང་ལོགས་ལ་ཡ་ཨ་ནི་འདི་ཚིག་འདི་ཡོད་རེད། ཛ་ཧུམ་བ་མོ་ཧོ་ཨེ་ཀ་ཙ་ར་ཟེར་འདི་འདྲས་ཀྱི་འདི་གླུ་ཚིག་མང་པོ་ཡོད་རེད། གླུ་ཚིག་འདི་ཚོ་ཨ་ནི་དེ་དབྱངས་དང་བཅས་ནས་མ་དེ་གདངས་གཏང་གི་དེ་གི་མ་སྐྱོར་ཡས་བྱས། དེ་མཉམ་དུ་ལ་ཡ་ཨ་ནི་ལག་པ་དང་རྐང་པ་གཉིས་ཀ་གི་ཨ་ནི་ཕྱག་རྒྱ་ཕྱག་རྒྱ་བྱེད་མཁན་ཅིག་འདི་འདྲས་འཁྲབ་ཡས་ཀྱི་འདི་འདྲས་ཅིག་ལ་ཨ་ནི་ག་ཟེར་དེ་གར་ཆུང་སྐབས་ལ་འདི་འདྲས་འཁྲབ་ཡས་བྱས་དང་། རྒན་ལགས་དེ་ཅིག་ཡང་ཅིག་ཆུང་དུས་ཅིག་སྦྱིན་པའི་ཞུ་ཐུབ་ན། ཕྱག་རྒྱ་དང་ཞབས་དང་འདུག་ཞུ་གི་མ་རེད། ཡིན་ན་ཡང་དེ་ཕྱག་སྔོན་མ་ང་ཚོ་ཆུང་ཆུང་སྐབས་སུ་ད་དགོན་པ་དེ་དུས་ཅིག་སྦྱང་མྱོང་ཡོད་རེད་བ། དེ་འདྲ་ག་དེ་འདྲ་ར་འཁྲབ་གི་རེད་ནས། ཛ་ཧུམ་བ་མོ་ཧོ་ཟེར་ལ་ར། ཨ་ནི་ཛ་ཧུམ་བ་མོ་ཧོ། ཨ་ནི་ཨེ་ཀ་ཙ་ར། འདི་འདྲས་ཅིག་ད་འདི་རིང་པོ་ཞེ་པོ་ཅིག་ཡོད་རེད་ད། འདི་འདྲས་འཁྲབ་གི་རེད། སྤྱིར་བཏང་གི་ད་ལྟ་རྔ་ཆེན་གྱི་དེ་ལ་ཡང་ཅིག་གླུ་ལེན་ནས་འཁྲབ་ཡ་ད་དེ་འདྲ་ཡོད་ན། རྔ་ཆེན་དེ་ལ་འདི་གླུ་ལེན་ཡོད་མ་རེད། འདི་འདྲའི་གླུ་ཡང་ཁ་ཐུག་ཁོ་རང་ད་ག་ཚོད་གཙོ་བོ་དེ་རྔ་ཆེན་དེ་མང་ཆེ་ད་གཙོ་བོ་འགྱིང་ཉམས་དེ་ཉམས་གཙོ་བོ་སྟོན་ཡ་འདྲ་བྱས། གཙོ་བོ་དེ་ཁོ་རང་དང་པོ་ཕྱག་བཏབ་དུས་ཙམ་པ་ནས་དེ་དགོན་པ་ཐོག་མར་བཞེངས་པའི་སྐབས་ལ་དགོན་པ་དེ་ས་དེ་ས་འདུལ་ནས་ད་དེའི་ཆེད་དུ་དེ་འདྲ་རྡོ་རྗེ་གདན་ཀུན་དགའ་རྣམ་རྒྱལ་གྱིས་ཐོག་མར་འཆམ་གནང་རོགས། དེ་གཙོ་བོ་ད་འགྱིང་ཉམས་འདྲ་ཡོད་རེད། བྱས་ཙང་པ་ང་ནས་གི་སྐྱོན་ནས་ཡོད་མ་ད། དེ་རྒྱབ་ལ་རྔ་ཆེན་པོ་ཁུར། ཨ་ནི་སྤྱིར་བཏང་གི་ཨ་ནི་ཞལ་རས་ད་གདོང་པ་དུ་ཚང་མ་དེ་དྲག་པོའི་རྣམ་པ་འདྲ་བྱས་ནས་དེ་འདྲ་བྱས་ནས་ཨ་ནི་འཁྲབ་ཡས་ཅིག་འཁྲབ་ཚུལ་འཇོག་ཡས་འདྲ་ཅིག་རེད། ལགས་སེ། ཨ་ནི་རྒན་ལགས་ད་ད་ལྟ་གོང་དཀར་རྔ་འཆམ་ལབ་ཅིག་ཡོད་རེད་བ་ལགས། དེ་ཡང་ནི་ཅིག་སྤྱིར་བཏང་ས་ཆ་ག་བ་ལ་འཁྲབ་ཡས་ཀྱི་དེ་ཡོད་པ་ན། ཨ་ནི་ཅིག་འཁྲབ་པའི་སྐབས་སུ་ཡང་དུས་ཚོད་ག་དུས་འཁྲབ་ཡ་དང་དེ་འདྲས་ཅིག་དུས་ཚོད་གཏན་འབེབས་འདྲ་བོ་དེ་འདྲ་ཡོད་ན། གོང་དཀར་རྔ་འཆམ་གྱི་ཁྱད་ཆོས་འདྲ་བོ་ཅིག་དེ་སྔོན་ལ་བཤད་ན་རོ། ཡག་ག་འདི་ཅིག་ལ་དུས་ཚོད་དང་འཆམ་སའི་ས་ཆ་དེ་སྔོན་ལ་ཞུས་ན་དེ་ཅིག་ཞུས་ན་ཡག་ག་འདུག་རོ། ཨ་ནི་གོང་དཀར་རྔ་འཆམ་ཁོ་རང་ལ་ཁྱད་ཆོས་མ་འདྲ་གི་ག་རེ་ཡོད་ཟེར་ན། ད་འཆམ་གཞན་དག་དེ་ཚོ་མང་པོ་ཆེ་ཅིག་ཆོ་ག་དང་འབྲེལ་ནས་ལྷ་དང་ཨ་ནི་སྲུང་མ་དེ་འདྲ་འཁྲབ་ཡས་ཀྱི་རྣམ་པ་ཞིག་རོ། ད་ལྟ་དེ་གཙོ་བོ་མཆོད་པའི་རྣམ་པ་བྱས། ཨ་ནི་འཁྲབ་སྟངས་དེ་ཡ་ཨ་ནི་རྔ་དཔེ་ཆེན་པོ་ཞེ་པོ་ཆེན་པོ་རེད། རྔ་ཆེན་པོ་ཅིག་སྐུ་ཞབས་ཚོས་རྒྱབ་ལ་ཁུར། རྒྱབ་ལ་ཁུར་ནས་ཨ་ནི་འཁྲབ་དུས་ཙམ་པ་རྔ་དངོས་གནས་བྱས་ན་རྔ་རྒྱབ་ལ་ཁུར། ཨ་ནི་ལག་པ་གཡས་གཡོན་གཉིས་ཀ་གིས་རྔ་རྡུང་དགོས་ཀྱི་རེད། རྔ་རྡུང་ཙམ་པ་དངོས་གནས་བྱས་ན་གཉིས་ཀ་ག་རེ་གཅིག་གཡས་དང་གཅིག་གཡོན་རྡུང་དགོས་ཡོད་རེད་དེ། ཡང་ཁོ་མ་འདྲ་གི་ཡོད་དེ། རྔ་རྡུང་དུས་ཙམ་པ་ཕྱོགས་གཉིས་ཀ་ག་རེ་ཕྱོགས་གཡོན་ཁོ་ནས་རྡུང་དགོས་རེད། ད་ལག་པ་གཉིས་ཀས་ཕྱོགས་གཡོན་ཁོ་ན་རྡུང་དགོས་རེད་བ། བྱས་ཙང་གལ་སྲིད་རྔ་འཆམ་ཡག་པོ་མ་ཤེས་པ་དེ་ལག་པ་གཡས་པ་དེ་རྔ་རྡུང་ཐུབ་ཀྱི་རེད་དེ། རྔ་འཆམ་ཡག་པོ་ཤེས་ཀྱི་མེད་ཡོད་ན་ལག་པ་གཡོན་པ་དེ་རྔ་རྩ་ནས་ད་རྡུང་མ་ཐུབ་པ་འགྲོ་དེ་འདྲས་ཡོད་རེད། ལྷག་པར་དུ་ཨ་ནི་རྔ་འཆམ་དེ་ཚོ་ད་ལྟ་ཕྱིའི་སྤྱོད་པ་དེ་ད་བོད་ལ་གནའ་སྔ་མོ་དབ་རྟ་ལབ་ཀྱི་རེད་ད། དེ་སེ་གྲྭ་པ་རབ་འདྲ་བོ་ཅིག་རེད་ད། དབ་རྟ་རྣམ་པ་འདྲ་ཅིག་འགྲོ་དགོས། ཨ་ནི་ཤམ་ཐབས་དེ་ད་ལྟའི་སྤྱིར་བཏང་གི་གྲྭ་པ་དེ་ཚོ་གོན་ཡས་ཀྱི་ཤམ་ཐབས་ལས་ཁོ་ཚོའི་ཤམ་ཐབས་དེ་ལྡབ་གཉིས་ཀྱིས་ཆེ་བ་ཡོད་རེད། ཤམ་ཐབས་དཔེ་ཆེན་པོ་བ་རེད་ད། དེ་འདྲའི་ཤམ་ཐབས་བྱས། ཨ་ནི་གདོང་པ་ལ་དེ་རི་མོ་འདྲ་མོ་རེ་བྲིས་ཏེ་དྲག་པོའི་རྣམ་པ་མཚོན་ཡས་ཆེད་དུ། ཨ་ནི་འདི་དེ་ག་རེ་ཟེར་མ་སྟར་ལབ་དགོས་རེད་བ། འདི་ཐོན་ཡས་ཆེད་དུ་ལྕགས་ཐམ་འདི་བསྡམས་ཡས་འདུག་སེ་དེ་འགྱིང་ཉམས་དེ་ཉམས་ཐོན་ཡས་དེ་འདྲའི་རེ་བ་ཅིག་བྱས། རྔ་འཁྲབ་དུས་རྔ་ཆེན་འཁྲབ་དུས་ཁོ་རང་འཁྲབ་སྟངས་ཅིག་གང་ལ་ཡ་ཨ་ནི་དང་པོ་ལ་སྤྱན་འདྲེན་དགྲ་རྡུང་བྱས་ནས་ཅིག་བྱས། དེ་རྗེས་ལ་ཡ་ཨ་ནི་དེ་ལ་ཞི་ཁྲོ་ཟེར་ནས་ནང་ཁྲོལ་དང་ཕྱི་ཁྲོལ་བྱས་ནས་འཁྲབ་སྟངས་གཅིག་བྱས། ཨ་ནི་ཡང་དགུ་རྡུང་ཟེར་ནས་ཡང་གཅིག་བྱས། ཡང་ཁོ་རང་གི་འཁྲབ་སྟངས་ཞིག་ར་གཅིག་བྱས། འདི་ནས་བཀྲ་ཤིས་འགྲོས། བཀྲ་ཤིས་འགྲོས་ཟེར་དེ་སྐབས་ལ་ཨ་ནི་གཡས་སྐོར་དང་གཡོན་སྐོར་བྱས་བྱས། ཨ་ནི་ཐ་མ་ཐ་མ་དེ་ལ་ཨ་ནི་མཆོང་རྒྱག་ཆེན་པོ་བརྒྱབ་ནས་འཁྲབ་ཡས། ད་དེ་འདྲས་བྱས་ནས་ཁོ་རང་གི་རྔ་འཆམ་འཁྲབ་སྟངས། རྔ་འཆམ་གྱི་འཁྲབ་སྟངས་དེ་རྔ་འཆམ་གྱི་ད་མི་སེར་ཁྱད་ཆོས་འདྲ་བོ་མཉམ་དུ་དེ་འདྲས་ར་ཅིག་ཁྱེར་འདུག་འདུག་བྱས། དེ་ནས་ད་ལྟ་དེ་ག་ས་དུས་དང་ས་ཆ་དེ་མཉམ་དུ་ཞུ་ཆ་འདི་ལ། རྔ་འཆམ་དེ་འཁྲབ་སའི་ད་ལྟ་འཁྲབ་ས་དུས་ཚོད་དེ་དང་པོ་དེ་ད་གོང་དཀར་མཆོད་རྟེན་རང་ལ་ད་ལྟ་དང་པོ་ཕྱག་བཏབ་སའི་དགོན་པ་ཞིག་རེད་བ། ད་དགོན་པ་དེ་ནང་ལོགས་ལ་ཡ་སངས་རྒྱས་བཅོམ་ལྡན་འདས་ཆོ་འཕྲུལ་སྟོན་པའི་དུས་ཆེན་བོད་ཟླ་དང་པོའི་ཚེས་པ་15ཉིན་མོ་དེ་ལ་ཡ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་ཨ་ནི་མཆོད་པའི་ཚུལ་དུ་བཅོམ་ལྡན་འདས་ཀྱི་དེ་འདྲ་གོས་སྐུ་ཆེན་པོ་ཅིག་བཤམས། དེའི་མདུན་ལ་ཨ་ནི་གོང་དཀར་མཆོད་རྟེན་ལ་འཁྲབ་ཡས་དེ་ཨ་ནི་གཅིག་རེད། དེ་ནས་ད་འཆམ་ཡས་གཉིས་པ་དེ་ཨ་ནི་ད་ལྟ་སྡེ་སྲིད་སངས་རྒྱས་རྒྱ་མཚོའི་རྒྱལ་མཆོག་ལྔ་པ་ཆེན་པོའི་དགོངས་རྫོགས་དུས་ཆེན་ཆེད་དུ་ཡ་ཨ་ནི་བོད་ཟླ་2པའི་ཚེས་པ་30ཉིན་མོ་དེ་ལ་ཡ་ལྷ་ས་ལ་ཚོགས་ཆེན་སེར་ཕྲེང་ཟེར་མཁན་ཅིག་ཆེད་མངགས་ད་སྡེ་སྲིད་སངས་རྒྱས་རྒྱ་མཚོའི་རྒྱལ་བ་ལྔ་པ་ཆེན་པོའི་དགོངས་རྫོགས་ཆེད་དུ་ད་ལྟ་མཆོད་འབུལ་གྱི་རྣམ་པ་ཅིག་ཚོགས་གནང་ཡོད་རེད་བ། འོ་དེ་སྐབས་ལ་འཁྲབ་སྟངས་གཅིག་བྱས། ཨ་ནི་འཁྲབ་སྟངས་གསུམ་པ་དེ་ཨ་ནི་ས་སྐྱ་གོང་མ་རིམ་བྱོན་རེད། ཨ་ནི་པཎ་ཆེན་རིན་པོ་ཆེ་ད་སྐུ་ཕྲེང་རིམ་བྱོན་ལ་སོགས་པ་ད་ཁོང་དེ་འདྲས་ཀྱི་བླ་ཆེན་དེ་འདྲས་ཡང་ཕེབས་བསུ་ཆེད་དུ་ཡང་ཕེབས་བསུ་སེར་ཕྲེང་ཆེད་དུ་འཁྲབ་སྟངས་འདུག་ཟེར་གྱི་རེད། རྒན་ལགས་ད་ལྟ་གོང་ཞུས་པ་ནང་བཞིན་གྱི་ཅིག་འཁྲབ་སྟངས་མ་འདྲ་ནང་ལོགས་ནས་ཡང་ཅིག་ཚོགས་ཆེན་སེར་ཕྲེང་ལ་ཡང་ཅིག་འདུག་ཟེར་གསུངས་གནང་ས་ལ། དེ་དེ་ཡང་ནི་ཅིག་གོ་བདེ་བོ་ཐོག་ནས་ངོ་སྤྲོད་ཅིག་གནང་བ་ན་ག་འདྲ་འདྲ་བོ་བྱུང་ན་རྒན་ལགས། རེད་རེད། ཚོགས་ཆེན་སེར་ངས་ད་ལྟ་གོང་དུ་དུས་ཞུས་པ་ནང་བཞིན་ཚོགས་ཆེན་སེར་ཕྲེང་ཟེར་མཁན་དེ་ཨ་ནི་ལྷ་ས་ལ་ཡ་ད་ལྟ་སྡེ་སྲིད་སངས་རྒྱས་རྒྱ་མཚོས་ཨ་ནི་རྒྱལ་བ་ལྔ་པ་ཆེན་པོའི་དགོངས་རྫོགས་དུས་ཆེན་ཆེད་དུ་ཆེད་མངགས་ཨ་ནི་རྒྱལ་བ་ལྔ་པ་ཆེན་པོའི་ཨ་ནི་དགོངས་རྫོགས་ཀྱི་མཆོད་འབུལ་གྱི་དེ་ཆེད་ལ་ཨ་ནི་ག་རེ་ད་མཆོད་པའི་རིགས་དཔེར་ན་གར་འཆམ་རེད། དེ་ནང་བཞིན་ཨ་ནི་གདུགས་རྒྱལ་མཚན་བ་དན་སོགས་འདི་འདྲས་ཀྱི་ད་ཨ་ནི་མཆོད་པའི་རིགས་རྣམ་གྲངས་མང་པོ་ཞིག་ད་དགོན་པ་ཞེ་པོ་ད་དབུས་གཙང་ཕྱོགས་ཀྱི་དགོན་པ་ཕལ་ཆེར་ཆ་ཚང་ཕལ་ཆེར་མེད་འགྲོ་བསམ་ས་ཞིག་རེད། དེ་འདྲས་བྱས་ནས་ཨ་ནི་གཙུག་ལག་ཁང་ནས་ཚང་མ་ལན་འདྲི་ཕེབས་ནས་ཨ་ནི་རྩེ་ལ་ཕེབས། རྩེ་ལ་ཨ་ནི་འདི་ད་རྩེ་གནས་ཁང་ཐོག་ཁ་འདི་གསུང་གི་འདུག་རྒན་རབས་ཚོས། གནས་ཁང་ཐོག་ཁ་ལ་ཡ་ཨ་ནི་སྐུ་མདུན་ལ་ཨ་ནི་སྤྱན་འབུལ་ཞུས། འདི་ཙམ་པ་ད་གཞུང་གི་སྐུ་དྲག་ལྷན་རྒྱས་ཚང་མ་ཡོད་ས་རེད། ད་འདི་ག་ལ་ཆ་ཚང་ལ་སྤྱན་འབུལ་ཞུ་གི་འདུག་དེ་ཞུས་པའི་རྗེས་ལ་ཨ་ནི་གཞི་ནས་ཡང་སྐུ་སྐོར་ར་ཕེབས་ནས་ཨ་ནི་གཙུག་ལག་ཁང་ལ་ཕེབས། འདི་འདྲས་ཀྱི་ཨ་ནི་མཆོད་པའི་རྣམ་གྲངས་འདྲ་བོ་གཅིག་ལ་ཡ་ཨ་ནི་ཚོགས་ཆེན་སེར་ཕྲེང་དེ་འདྲས་ཞུ་གི་འདུག། ཨ་ནི་རྒན་ལགས་ད་ལྟ་ཅིག་ད་འཆམ་འཁྲབ་མཁན་ཅིག་ཡིན་པའི་ཆ་ནས་ར་རྒན་ལགས་ཨ་ནི་ཁོང་རང་ལ་ཅིག་ཚང་དགོས་ཡ་ཆ་རྐྱེན་འདྲ་བོ་དང་དེ་འདྲས་གང་ཡོད་ན། སྤྱིར་བཏང་གི་ད་ལྟ་སྤྱིར་བཏང་གི་བོད་ནང་ལོགས་ཀྱི་འཆམ་སྤྱིའི་སྐོར་བཤད་ན་ཨ་ནི་ཡང་ཁ་ཤས་སྲུང་མ་དང་ཨ་ནི་ཡི་དམ་ལྷ་གཞན་དག་གཞན་དག་གལ་སྲིད་འཆམ་འཁྲབ་དགོས་ན་ངེས་པར་དུ་དེ་བསྙེན་པ་སྔོན་དུ་སོང་བའི་སྒོ་ནས་འཁྲབ་དགོས་པ་རེད། ད་དེ་སྔོན་འགྲོ་ངེས་པར་དུ་དགོས་རེད། ད་ད་ལྟ་ང་ཚོའི་དཔེར་ན་རྔ་འཆམ་འདྲ་བོ་ཆ་བཞག་པ་ཡིན་ན་བསྙེན་པ་དམིགས་བསལ་དགོས་མ་རེད། ཡིན་པ་ཡིན་ན་ཡང་ད་དམིགས་བསལ་གྱི་ཁྱད་ཆོས་དེ་ཨ་ནི་དེ་གཟུགས་སྟོབས་ཆེན་པོ་དང་དེ་ཤུགས་ཆེན་པོ་དེ་ཉམས་ཡོད་མཁན་དེ་འདྲའི་གཙོ་འདོན་འདྲ་བོ་ཞིག་བྱེད་དགོས་རེད། ཨ་ནི་རྒན་ལགས་ད་ལྟ་ངས་གོང་ཞུས་ནང་བཞིན་བོད་ཀྱི་སྤྱིའི་གི་འཆམ་ནང་ལ་ཡ་ཅིག་འཁྲབ་ཡོང་དུས་སྐབས་སུ་ཡང་སྲུང་མ་བསྟེན་དགོས་ཅིག་ཡི་དམ་བསྟེན་དགོས་དེ་འདྲས་ཅིག་ཡོད་ས་རེད་ལ། ཨ་ནི་རྒན་ལགས་རྣམ་པ་ཚོས་ད་ད་ལྟ་རྔ་འཆམ་དེ་འཁྲབ་པའི་སྐབས་སུ་ཡང་ཅིག་ལྷ་དང་སྲུང་མ་དང་དེ་འདྲས་ཡང་ཅིག་བསྟེན་ཕྱོགས་ག་འདྲས་འདྲ་བོ་ཞིག། ང་ཚོ་འདི་རྔ་འཆམ་དེ་གཙོ་བོ་དེ་རྡོ་རྗེ་གུར་ནས་གསུངས་པའི་ད་ལྟ་མཆོད་པའི་རྣམ་པ་འདྲ་བོ་ཅིག་སྒོ་ནས་འཁྲབ་ཡས་ཀྱི་འཆམ་ཅིག་རེད་དོ། དེ་ཙང་འདི་ལ་དམིགས་བསལ་འབྲེལ་བ་ཡོད་མ་རེད། གོང་དཀར་མཆོད་རྟེན་དེ་བཞིན་ཕྱི་ལོ་1959འི་ལོར་བོད་ལ་དུས་འགྱུར་བྱུང་ཟིན་པའི་རྗེས་བཙན་བྱོལ་བོད་མིའི་སྤྱི་ཚོགས་སུ་ཕྱི་ལོ་1990འི་ལོར་དགོན་པ་བསྐྱར་གསོ་གནང་བ་དང་འབྲེལ། དགོན་པའི་ཐུན་མོང་མ་ཡིན་པའི་ཕྱག་བཞེས་རྣམས་སླར་གསོ་གནང་བ་ལྟར། ཕྱི་ལོ་1997ལོར་རྔ་ཆེན་གྱི་འཆམ་དེ་ཐོག་མར་བཙན་བྱོལ་ནང་དུ་གཟིགས་འབུལ་ཞུས་ཡོད་པ་མ་ཟད། དེ་ནས་རིམ་བཞིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལའང་གཟིགས་འབུལ་ཞུ་རྒྱུའི་གོ་སྐབས་བྱུང་ཡོད་པ་ལྟར། སྐབས་དེར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་ཀྱང་སྔར་བོད་ལ་ཁྱེད་ཚོའི་འཆམ་གྱི་མཐའ་མར་ལོག་འཆམ་ཞིག་སྐྱོན་གྱི་ཡོད་པ་དེ་ད་རེས་གནང་མ་སོང་ཞེས་ཀྱང་བཀའ་ཕེབས་ཡོད་པ་རེད་འདུག། 1997ལོ་ལ་ཡ་ཨ་ནི་ས་སྐྱ་མཐོ་སློབ་ཐོག་མ་དབུ་བརྙེས་ནས་ལོ་25འཁོར་བའི་དུས་ཆེན་ཅིག་ལ་ཡ་ཨ་ནི་སྐབས་དེ་དུས་ད་ས་སྐྱ་མཐོ་སློབ་ཀྱི་མཁན་རིན་པོ་ཆེ་དམ་པ་མི་དམངས་ཚེ་རིང་གིས་ད་དགོངས་པ་གཞིར་བཟུང་བྱས་ནས་ཨ་ནི་བཙན་བྱོལ་ཐེངས་མ་དང་པོ་དེ་འདི་ཚོ་གི་རེད་འཁྲབ། ཨ་ནི་དེ་ཚོ་དེ་ནས་རིམ་པ་བཞིན་དུ་༧གོང་ས་མཆོག་སྐུ་མདུན་ལ་རིམ་པ་བཞིན་དུ་གཟིགས་འབུལ་ཞུ་ཡས་བྱུང་བ་རེད། དེ་ནས་ཞུ་ད་ལྟ་བྱེས་ཀྱི་གོང་དཀར་མཆོད་རྟེན་ལ་ཡང་ཨ་ནི་གནའ་སྔ་མོ་སྲོལ་རྒྱུན་བྱས་ནས་ཨ་ནི་བསྐྱར་གསོ་བྱས་ནས་ཨ་ནི་དབུ་ཚུགས་ཞུས་ཡོད་རེད། ལགས་འོང་། ད་ལྟ་རྒན་ལགས་གསུངས་ནང་བཞིན་བཙན་བྱོལ་ལ་སླེབས་བྱས་ནས་བསྐྱར་གསོ་གནང་བྱས་ནས་ཨ་ནི་ཕྱིས་སུ་ཨ་ནི་ཅིག་༧གོང་ས་མཆོག་ལ་སྤྱན་འབུལ་ཞུ་ཡ་དང་དེ་འདྲ་ཞིག་བྱུང་འདུག་ལ། ལྷག་པར་དུ་ཨ་ནི་ཅིག་2001གི་ལོ་ལ་ཡ་རྣམ་པ་ཚོས་ཀྱིས་༧གོང་ས་མཆོག་ལ་དུ་སྤྱན་འབུལ་ཞུས་པའི་སྐབས་སུ་ཨ་ནི་ཅིག་༧གོང་ས་མཆོག་གིས་བཀའ་དེ་འདྲ་ཞིག་ཕེབས་འདུག་ལ། རྣམ་ཚོས་གར་འཆམ་སྐྱོན་ཚར་བའི་རྗེས་ལ་ཡ་ལོག་འཆམ་དེ་མི་འདུག་བ་ལབ་ནས་འདུག་སེ་ནས་བཀའ་ཕེབས་ཟེར་ར་དེ་ག་འདྲ་རེད་ཟེར། ཨ་ལས་ཨང་རེད་རེད། འདི་སྔོན་མ་དེ་ང་ཚོ་བཙན་བྱོལ་ཚུར་སླེབས་ནས་ད་གོང་ས་མཆོག་སྐུ་མདུན་ལ་ད་ཐེངས་མ་དང་པོ་སྤྱན་འབུལ་ཞུས་དེ་2001་མ་རེད་པས། 2000་ལོ་རང་རེད། ང་ཚོ་ད་དེ་ག་ཚོད་རྔ་འཆམ་དེ་སྐུ་མདུན་ཐོག་མར་སྤྱན་འབུལ་ཞུས་རེད་བ། ད་2000་ལོ་ནས་གནའ་སྔ་མོ་ད་59་སྔོན་གྱི་ལོ་ད་དེ་ནས་ལོ་ཕལ་ཆེར་30་40་ཟེར་བ། དེ་ནང་ལ་ད་གོང་ས་མཆོག་ད་སྐུ་ངལ་ཞེ་པོ་ཅིག་གི་སྐབས་ཀྱི་ད་དུས་ཚོད་རེད། དེ་སྐབས་ལ་ལོ་མང་པོ་དེ་ནང་ལོགས་ལ་ཡ་ཨ་ནི་ད་ལྟ་ང་ཚོའི་འཆམ་འདྲ་བོ་ཡིན་ཟེར་ན། གནས་ཚུལ་ཆུང་ཆུང་ཞིག་རེད་བ། ད་དེ་འདྲས་རེད་དེ་ཡིན་པ་ཡིན་ནའི་ཨ་ནི་2000་ལོ་འདི་ལ་བོད་སྐད་ད་ལྟ་ལྡེ་ར་ལྡུན་གྱི་ད་ལྟ་ས་སྐྱའི་མཁན་ཆེན་བསོད་ནམས་རྒྱ་མཚོ་མཆོག་གིས་ད་ལྟ་སྒྲུབ་ཁང་ཅིག་དབུ་འབྱེད་གནང་རེད་བ། དེའི་སྐུ་མདུན་གཙོ་ལ་གོང་ས་མཆོག་གདན་འདྲེན་ཞུས་ཡོད་རེད། དེ་ཙམ་པ་ང་ཚོའི་རྔ་འཆམ་འདི་གོང་ས་མཆོག་སྐུ་མདུན་ལ་ཡ་ཐོག་མར་སྤྱན་འབུལ་ཞུས་པའི་སྐབས་ལ་ཨ་ནི་འཆམ་འདི་འཁྲབ་པའི་ཚར་བའི་རྗེས་ལ་ཡ་ཁྱོད་ཚོ་དེ་འདྲ་འཆམ་གྱི་མཐའ་མ་དེ་ལ་ལོག་འཆམ་ཡོད་རེད་དེ་ཁྱོད་ཚོ་འཁྲབ་མ་སོང་བ་དེ་ག་རེ་བྱས་པ་རེད་ཟེར་དེ་འདྲས་བཀའ་གནང་རེད་བ། ཨ་ནི་ད་ང་ཚོ་ད་དེ་སྐབས་དུས་ཙམ་པ་གི་གྲྭ་པ་རེད་དེ་ཡན་ཡོད་མི་ཚང་མ་དེ་ཧང་སངས་བྱས་ཨ་ནི་ད་དེ་གཙོ་བོ་དེ་ས་ཆའི་གནས་བབ་སྒོ་ནས་ཨ་ནི་འཁྲབ་ཐུབ་ཡོད་མ་རེད་ཞུས་རེད། དེ་དངོས་གནས་རེད་བ་དེ་འདྲས་བཀའ་གནང་ཡོད་རེད། དེའི་རྗེས་ལ་ཡང་2001་ལོ་ལ་ང་ཚོ་དེ་རྡ་རམ་ས་ལ་ལ་ཡང་གཞུང་འབྲེལ་གྱི་ཨ་ནི་མཛད་སྒོ་ཅིག་སྒང་ལ་ཡང་ང་ཚོ་སྤྱན་འབུལ་ཞུ་གར་ཡོང་དུས་ཙམ་པ་ཨ་ནི་སྐུ་མདུན་ལྷན་རྒྱས་སྐུ་མདུན་དང་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་ལྷན་རྒྱས་ཞལ་བཞུགས་པའི་སྐབས་ལ་ཨ་ནི་མཐའ་མའི་ད་ལྟ་འཆམ་འདི་ཨ་ནི་བཀྲ་ཤིས་སྒྲོལ་རྒྱལ་སྐབས་དེ་ལ་རེད་ཡིན་རྒྱུ། དེ་སྐབས་ལ་ཨ་ནི་ཤུགས་ཆེན་པོ་ཅིག་འཆམ་ཡས་ཀྱི་དུས་སླེབས་དུས་ཙམ་པ་ཨ་ནི་སྐུ་མདུན་ནས་གོང་མ་ཁྲི་ཆེན་རིན་པོ་ཆེ་གཟིགས་ནས་ངས་ཁ་སང་ལབ་ཡས་ཀྱི་ལོག་འཆམ་ཟེར་ངས་འདི་ལབ་ཀྱི་ཡོད་ད་ཟེར་བྱས་ནས་རིན་པོ་ཆེ་སྟོན་གནང་སོང་། ཐུགས་རྗེ་ནས་ད་སྐུ་མདུན་གྱིས་ད་འདིའི་སྒང་ལ་ཞེ་པོ་ཅིག་གི་ཐུགས་རྗེ་ཆེན་པོ་གནང་ཡོད་རེད། གལ་སྤྱི་བཏང་གི་ད་ལྟ་རྒྱལ་བ་རིན་པོ་ཆེས་གསུངས་དེ་གི་ལོག་འཆམ་ལབ་དེ་ཨ་ནི་ཅིག་གར་སྟབས་རེད། འཁྲབ་སྟངས་རེད། དེ་ནི་ག་འདྲ་འདྲ་བོ་ཅིག་ད་ལྟ་གོང་དུ་ངས་ཞུས་པ་ནང་བཞིན་ད་ལྟ་འཆམ་རྔ་འཆམ་ཁོ་རང་ལ་ཡང་འཁྲབ་སྟངས་ཁ་ཤས་ཡོད་རེད་བ། དང་པོ་སྤྱན་འདྲེན་དྲག་རྡུང་བྱས་ཨ་ནི་ཞི་ཁྲོ་བྱས་ཨ་ནི་དགུ་རྡུང་བྱས་ཨ་ནི་འདི་རྗེས་ལ་འདི་མང་པོ་འཁྲབ་པའི་རྗེས་ལ་ཨ་ནི་མཐའ་མ་དེ་ལ་བཀྲ་ཤིས་སྒྲོལ་ཟེར་ཅིག་འཆམ་འདི་མཐའ་མའི་འཁྲབ་སྟངས་ཡང་རྦད་མ་འདྲ་ཅིག་ཡོད་རེད། འོ་དེ་སྐབས་ལ་ཨ་ནི་བཀྲ་ཤིས་སྒྲོལ་སྐབས་ལ་ཨ་ནི་ནང་སྐོར་དང་ཕྱི་སྐོར་འདི་འདྲ་སྐོར་ར་རྒྱག་མཐའ་མ་དེ་ལ་ཨ་ནི་ཤུགས་ཆེན་པོ་ཕར་མཆོངས་ནས་འོ་སྐོར་ར་བརྒྱབ་ནས་ཅིག་འཁྲབ་ཡོད་ཅིག་རེད། འོ་དེ་སྐབས་ལ་འདི་གསུང་གི་ཡོད་རེད་སྐུ་མདུན་ནས། ཨ་ལས་ལགས་སོ། སྤྱི་བཏང་གི་ད་བོད་ནང་ལ་རྣམ་ཚོ་གི་འདུག་སེ་འཆམ་གཟིགས་འབུལ་ཞུ་བའི་སྐབས་སུ་རྒྱལ་བ་རིན་པོ་ཆེ་ལ་ཨ་ནི་ཅིག་ལོ་རེ་རེ་ཐེངས་རེ་རེ་ལ་འདུག་སེ་གཟིགས་འབུལ་ཞུ་དགོས་ཡོད་པ་གི་དེ་འདྲ་བཀའ་མོལ་ཞུ་ད་དེ་ག་འདྲ་འདྲ་བོ་ཅིག་དུས་རྒྱུན་མ་བྱུང་སྔོན་ལ་ཡ་ཨ་ནི་ད་ལྟ་གོང་དུ་ཞུས་པ་ནས་དེ་རེད། གོང་ས་མཆོག་ལ་ལོ་རྟག་པར་ཐེངས་མ་གཅིག་གཅིག་སྤྱན་འབུལ་ཞུ་ཡས་ཀྱི་དུས་ཚོད་དེ་གོང་དུ་ཞུས་པ་ནང་བཞིན་ད་ལྟ་འཚོ་བྱེད་གསེར་ཕྲེང་ཟེར་མཁན་ཅིག་དེ་གི་ཞུས་ཡིན་པ། འོ་དེ་སྐབས་ལ་ནི་ལོ་རྟག་པར་བོད་ཟླ་2་པའི་ཚེས་པ་30་ཉིན་མོ་དེ་ལ་པོ་ཏ་ལ་མདུན་ཐང་དེ་ལ་ཨ་ནི་འཆམ་གྱི་ཆ་ཚང་གཟིགས་འབུལ་ཞུ་དགོས་རེད་བ། ད་དེ་ལོ་རྟག་པར་གཟིགས་འབུལ་ཞུ་དུས་པ་གོང་ས་མཆོག་སྐུ་ན་ཆུང་དུས་སྐབས་སུ་ད་བོད་ཀྱི་འཁྲབ་སྟངས་དེ་ཚང་མ་ཐུགས་མཉེས་པོ་ཞེ་དྲག་ཡོད་ས་རེད་བ། འདུག་བྱས་ནས་ཨ་ནི་ད་ལོ་མང་པོ་རྗེས་ལ་ཡང་འདི་ཞེ་པོ་ཅིག་ད་མཐའ་མ་འཆམ་འདི་འཁྲབ་མ་སོང་བ་དེ་འདྲས་བཀའ་གནང་ཡོད་རེད། ལགས་སོ་རྒན་ལགས། ངས་ཀྱི་རྒན་ལགས་བཀའ་འདྲི་ཞུ་ཡ་དེ་ད་རང་ཙམ་ཡིན། ཡང་རྒན་ལགས་ཀྱིས་ཡང་ཅིག་ངའི་དྲི་བ་ནང་ཆད་བསྡད་པ་དང་ལྷག་བསྡད་པ་དེ་འདྲ་ཡང་ཅིག་གསུང་དགོས་ཡ་དེ་འདྲ་གཞན་པ། ཨ་ལས་གཞན་དག་དམིགས་བསལ་གང་མི་འདུག་དེ་ད་ད་ལྟ་ང་ཚོའི་རྔ་འཆམ་དེ་སྐུ་མདུན་ལ་ཡ་ཐེངས་མ་བཞི་སྤྱན་འབུལ་ཞུས་རེད་བ། གཞིས་ཀ་ནང་ལ་ཡ་དེ་དང་འདྲ་བའི་བཀའ་མོལ་མ་འདྲ་མ་འདྲ་མང་པོ་གསུངས་ཡོད་རེད། དཔེ་ཆ་བཞག་ཡིན་ན་2003་ལོ་ལ་ད་ལྟ་ང་ཚོ་དགོན་པ་དབུ་འབྱེད་ཐོག་མ་འདི་ཙམ་པ་སྐུ་མདུན་གདན་འདྲེན་ཞུས་རེད་བ། འདི་ཙམ་པ་སྐུ་མདུན་ནས་ཨ་ནི་ཁྱེད་ཚོ་ད་ལྟ་འཆམ་འདི་ཨ་ནི་ངས་ཤེས་ཀྱི་ཡོད། སྔོན་མ་དེ་ཁྱེད་ཚོ་འཆམ་བལྟས་པའི་ཆེད་ལ་ཡ་ང་ཡ་ཕྱིན་མགོན་ཁང་གི་རྔ་མར་ཕབ་ནས་མགོན་ཁང་རྔ་རྒྱབ་ལ་ཁུར། འདི་ལྟ་ཁྱེད་ཚོ་ཡི་གོན་ཡས་ཀྱི་ཞྭ་མོ་འདི་དེ་ངས་ད་ང་ལ་འབག་ཁུག་ཅིག་ཡོད། འབག་ཁུག་དངུལ་ཁུག་འདི་ཨ་ནི་འདུག་སེ་རེད། ཕྱི་ཐང་ལོག་ཅིག་གོན་པ་ཡིན་ན་ཁྱེད་ཚོའི་ཞྭ་མོ་འདི་དྲག་པོ་ཅིག་ཆགས་ཀྱི་རེད། ཞྭ་མོ་འདི་གོན། ཨ་ནི་ཅིག་བྱས་ནས་ངས་རྔ་ཆང་རྒྱག་གི་ཡོད་ད། ངས་རྔ་ཆང་ཤེས་ཀྱི་ཡོད་ད། འདི་འདྲའི་བཀའ་ཅིག་གནང་ཡ་རེད། གཅིག་འདི་ད་གིན་སྔོན་ལ་ཞུས་པ་ནང་བཞིན་ད་ལོག་འཆམ་འདྲ་བོ་རྒྱབ་མ་སོང་བ་འདི་འདྲའི་བཀའ་ཅིག་ད་ཅིག་གནང་ཡ་རེད། དེ་མ་ཟད་པའི་ཨ་ནི་2015་ལོ་ལ་ཡ་རྒྱུན་དུ་རྔ་ཆང་འཁྲབ་དུས་ཙམ་པ་ཨ་ནི་དབུ་མ་འཇུག་པ་དང་རྩ་བ་ཤེས་རབ་ཀྱི་ཨ་ནི་རྩ་བ་དེ་ཚོ་སྐྱོར་གི་སྐྱོར་གི་བྱས་འཁྲབ་དགོས་རེད་ད། དེ་འདྲའི་བཀའ་གནང་ཡ། དེ་མཉམ་དུ་ལ་ཡ་ཨ་ནི་མཐའ་མ་དེ་ལ་ཨ་ནི་ཀླུ་སྒྲུབ་རྒྱལ་གྱུར་ཅིག་ཟླ་གྲགས་རྒྱལ་གྱུར་ཅིག་ཟེར་ནས་འདུག་སེ་རེད་ལབ་བྱས་ཨ་ནི་འཆམ་འཁྲབ་དགོས་རེད་ད། དེ་འདྲའི་གི་ཡང་དམིགས་བསལ་གྱི་བཀའ་སློབ་དེ་འདྲ་གནང་མྱོང་ཡོད་རེད། ལགས་སོ། རྒན་ལགས་ད་གསུངས་པ་ནང་བཞིན་ཀླུ་སྒྲུབ་རྒྱལ་གྱུར་ཅིག་ཟླ་གྲགས་རྒྱལ་གྱུར་ཅིག་ལབ་ནས་རྒྱལ་བ་རིན་པོ་ཆེ་གིས་འདུག་སེ་ནས་བཀའ་ཕེབས་ཡོད་རེད་ལ། ལགས་རེད། དེ་རྒྱལ་བ་རིན་པོ་ཆེ་བཀའ་གནང་བ་རྐྱེན་ག་འདྲ་ཅིག་ཡིན། ད་དེ་ང་ཚོ་འདུག་སེ་ལྟ་དུས་ཙམ་པ་དབུ་མའི་ལྟ་བའི་ད་ལྟ་ཤིང་རྟའི་སྲོལ་འབྱེད་ཡོད་ན་མེད་ན་དེ་མགོན་པོ་ཀླུ་སྒྲུབ་དང་སློབ་དཔོན་ཟླ་བ་གྲགས་པ་རེད་བ། ད་དེ་གཉིས་རྒྱལ་གྱུར་གསུངས་དུས་ཙམ་པ་དེ་གཉིས་རྒྱལ་ན་དེ་གཉིས་ཀྱི་ལྟ་གྲུབ་རྒྱལ་འགྲོ་གི་རེད་བ། བྱས་ཙང་དབུ་མའི་ལྟ་བ་ཨ་ནི་རྒྱལ་སོང་ན་སྤྱིར་བཏང་གི་སངས་རྒྱས་བསྟན་པ་རྒྱལ་འགྲོ་གི་རེད། འདི་ནང་ལོགས་ནས་སངས་རྒྱས་བསྟན་པའི་ནང་ལོགས་ནས་དབུ་མའི་བསྟན་པ་ཨ་ནི་རྒྱལ་འགྲོ། དེ་འདྲས་ཀྱི་ཡང་དམིགས་བསལ་གྱི་རྟེན་འབྲེལ་བཟང་པོ་དང་འདི་འདྲས་ཡོད་ས་རེད། ལགས་འོང་། ཨ་ནི་རྒན་ལགས་ད་ལྟ་རྒྱལ་བ་རིན་པོ་ཆེ་བཀའ་ཕེབས་པ་ནང་བཞིན་རྒན་ལགས་རྣམ་པ་ཚོས་ད་ཅིག་ལོ་རེར་འཆམ་ འཁྲབ་གནང་གི་ཡོད་ར། དེ་སྐབས་སུ་ད་ལྟ་ཀླུ་སྒྲུབ་རྒྱལ་གྱུར་ཅིག་ལབ་ནས་འདུག་ཟེར་ནས་གསུང་གི་ཡོད་ན། དེ་སྐོར་ལ་ང་ཚོ་མཁན་པོ་རྣམ་པ་དང་སློབ་དཔོན་རྣམ་པ་དང་ང་ཚོ་གོ་བསྡུར་མང་པོ་ཡོང་བ་ད་ལྟ་བར་དུ་ཨ་ནི་འདི་འདྲའི་དམིགས་བསལ་ད་ལྟ་བྱུང་ཡོད་མ་ཡིན་པ་ཡིན་ན་ང་ཚོ་ད་ལྟ་ཅིག་སྐད་ཆ་ཞིག་འགྲོ་བསྡད་ཡོད་རེད། ད་དེ་འདི་འདྲའི་མཉམ་དུ་སྐུ་མདུན་གྱིས་འདི་བཀའ་གནང་བ་དེ་རྩ་ཆེན་པོ་རེད། དེ་མཉམ་དུ་ང་ཚོས་ཚོད་པ་ཅིག་གསུང་ཐུབ་ན་ཡག་པོ་འདུག་ཟེར་འདྲ་བོ་ཅིག་ང་ཚོ་གོ་བསྡུར་ད་ལྟ་བྱུང་བཞིན་པ་རེད་མ་གཏོགས་ང་ཚོ་དཔེ་ཐག་ཆོད་ནས་ད་ལག་བསྟར་ད་ལྟ་བསྟར་ཐུབ་ཡོད་མ་རེད། ལགས་སེ། ལགས་སེ་རྒན་ལགས། ཨ་ནི་ང་ཚོའི་ད་རིང་ལས་རིམ་ནང་ཕེབས་པར་རྒན་ལགས་ཐུགས་རྗེ་ཆེ་ཞུ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ།